ཡ། ཚང་མ་ལ་ཨ་ནི། བོད་ཕྱི་ནང་གཉིས་ཀའི་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ནི་ཞབས་བྲོ་བདེ་ལེགས། མཚན་མོ་བདེ་ལེགས། ཉིན་གུང་བདེ་ལེགས། དེ་ནི་ང་སྐད་གོ་གི་འདུག་ཚང་མ་གི། དེ་ནི་ང་ད་ལྟ་ཐད་གཏོང་ལ་སླེབས་ཡིན། ད་ལྟ་རིང་འདི་ནི་སྐད་ཆ་བརྗོད་གཞི་གཉིས་འདྲ་ཞིག་སྒང་བཤད་དགོས་བསམ་སོང་། དེ་གི་ང་ཚོ་དེ་རིང་གཙོ་བོ་འདི་བོད་ཀྱི་བོད་རྒྱལ་ཁབ་ཆེན་པོའི་ས་བཀྲ་དེ་ནི་འདི་ཡོད་ག་ཨ་ནི་བོད་ལ་རང་དབང་དགོས་བྲིས་བཞག་ཡོད། འདི་ནི་Free Tibet ཟེར་བཞག་རེད། འདི་ནི་བོད་ཀྱི་ས་བཀྲ། འདི་སྤྱིར་བཏང་གི་ང་བཟོ་རྒྱུ་རེད། ད་2021། 2022ལོ་ཡིན་གོ་ཅིག་འདི་འདྲ་མང་པོ་ཞིག་བཟོས་ཡིན། ཨ་ནི་ཚང་མ་རིན་མེད་ཀྱི་སྤྲད་ཡིན་པ། ད་གི་ད་དེ་རིང་འདི་གོང་གི་བརྗེ་པོ་གཙོ་བོ་ད། དེ་རིང་ཞིག་རྟེན་འབྲེལ་གི་ད་ཉིན་མོ་ར་ད་ཁར་ཚང་ནས་ད་གི་དེ་རིང་བརྗོད་གཞི་གཉིས་འདྲ་ཞིག་སྒང་བཤད་དགོས་བསམ་སོང་། ང་རང་གི་ད་གང་ཤེས་པ་དེའི་སྒང་ནས་ཅིག་བཤད་དགོས་བསམ་སོང་། གཙོ་བོ་ད་དང་པོ་རྒྱལ་བ་རིན་པོ་ཆེ། ཨ་ནི་ད་ང་ཚོ་ཡིན་གཅིག་མིན་གཅིག་གུཌ་ནིའུ་སི་རེད། ཨ་ནི་གཅིག་དེ་ངས་ད་ལྟ་བོད་ཀྱི་འཛམ་གླིང་གི་ཨ་ནི་ག་རེ་ཟེར་ན་ཞིག་UFC་བོད་ཀྱི་འཁོན་འཛིང་པ་ཨ་ནི་གཡུ་སྒྲ་གི་སྐོར་ཅིག་བཤད་དགོས་བསམ་སོང་། འོ་དེ་འདྲ་ཅིག་ཡིན་ཐལ། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལབ་ཤི་བཀྲ་ཤིས་བདེ་ལེགས། འོ་དེ་འདྲ་ནི་ཁྱོད་རང་ཚོ་གི་ས་ཆ་ད་ང་འདི་ནང་ལ་ད་ནི་འོ་སུ་མང་པོ་འདུག་ར། དེ་ག་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁ་ད་གིན་ངས་ཆུ་ཚོད་5་སུ་འགྲོ་སོང་། ད་ལྟ་དེ་གཡུ་སྒྲ་གི་བརྙན་ཐུང་ཅིག་ད་དབྱིན་ཇི་འཛམ་གླིང་གི་སྐད་གྲགས་ཆེན་པོ་འདི་ཚོ་གི་དེའི་སྐོར་ལ་ཅིག་གནས་ཚུལ་ཅིག་འདུག་དེ་ཚང་མ་ད་ཅིག་ང་ཚོ་མི་རིགས་གཞན་པ་འདི་ཚོ་གི་དེ་ཚོ་ངས་ད་གིན་ཚང་མ་ངས་ཆ་སྒྲིག་སུ་བྱས་ར། དེ་ངས་དྲ་རྒྱ་སྒང་ཅིག་བཞག་ཡིན། དེ་ནས་ད་ལྟ་མྱི་19000་སུ་ལྟ་བཞིན་འདུག་སྙིང་ཐག་པ་ཐུགས་རྗེ་ཆེ། དེ་མ་ཡིན་པའི་གི་ནི་འཇིགས་སྐུལ་བཟོ་གི་ར། འཇིགས་སྐུལ་ཁོ་རང་ད་རྒྱ་ཆེ་ནང་སུ་ཅི་བྱ་ད་ལྟ་ང་ངོ་དེབ་ཐག་ད་རྒྱུ་དེ་དངོས་གནས་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་ཨིན་སི་གྷི་རམ་ནང་ད་མི་5000་6000་སུ་ལྟ་བྱ་ར། ཡིན་ན་གཙོ་བོ་ད་ངོ་དེབ་ཤུགས་ཆེན་པོ་རེད་ར། ང་འདི་ནང་ད་བོད་ནས་ལྟ་ནི་མང་པོ་ཡོད་རེད། ཨོ་ད་ཅི་ཨ་ནི་ད་དང་པོ་ངས་འདི་ནས་ད་དེ་རིང་དངོས་གནས་ང་ཚོ་བོད་པ་ཚོ་མཚོན་ན་དཔེ་དགའ་དགོས་ཡ་རེད། ཨ་ནི་གང་ཡིན་ཟེར་བས་ན་ང་ཐམས་སུ་མ་ཤི་ཐལ། ཨ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་2026་གི་སྤྱི་ཟླ་2་པའི་ཚེས་པ་1་ཁ་རྩང་རེད་འདུག་ཡ་སི་ཊར་ཌེ་ཟེར་གི་ར། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཨ་རི་གི་ལོས་ཨན་ཇེ་ལིས་ནས་ད་ལྟ་ང་ཚོའི་མིའུ་ཟིག་ཨིན་ཌ་སི་ཊི་རི་ཅིག་འདུག་དེ་ནས་ཨིན་ཌ་སི་ཊི་རི་ཟེར་རྒྱུ་ད་དེ་གི་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ད་ལྟ་གི་གྷི་ར་མ་ག་རེ་ཟེར་ནི་རེད། གྷི་ར་མ་ཨ་ཝར་ཌི་ཟེར་རྒྱུ་རྒྱ་ད་སྐབས་68་དེ་རྒྱལ་བ་རིན་པོ་ཆེ་ལ་ད་ལོ་ཉིད་ལོ་གསར་པ་གི་མགོ་ལ་གནང་འདུག་དེ་དངོས་གནས་དྲང་གནས་གི་ཞིག་ང་ཚོ་དགའ་དགོས་ཡ་དང་བོད་པ་ཟིག་གི་མཚོན་ན་ཞིག་ཡག་པོ་རེད། དེ་ཡིན་དུས་ད་ལོ་རྒྱུས་ལྡན་པ་ཞིག་ཆགས་བསྡད་གི་འདུག་ཁ་རྩང་གི་ཉིན་མོ་འདི་ཁ་རྩང་སྤྱི་ཟླ་2་པའི་ཚེས་པ་1་ར། དེ་ཡིན་དུས་དངོས་གནས་དྲང་གནས་གི་ད་དགའ་དགོས་ཡ་ཅིག་རེད། ཚང་མ་ལ་ནི་དངོས་གནས་དྲང་གནས་བཀྲ་ཤིས་པ་དང་འགྲུབ་པ་རེད། རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བསྐལ་བརྒྱར་བརྟན་པར། དེ་ནས་དངོས་གནས་ང་ཚོ་བོད་པ་ཟིག་གི་མཚོན་ན་ད་ཅིག་དགའ་དགོས་ཡ་དེ་རེད། ད་2026་གི་ད་སྤྱི་ཟླ་2་པའི་ཚེས་པ་1་དེ་ད་རྗེས་མ་ལོ་ནས་ང་ཚོ་ལོ་རྒྱུས་ལྡན་པ་ཆགས་འགྱོ་གི་ར། ད་ང་ཚོ་གི་ཡང་སྤྱི་ཟླ་2་པའི་ཚེས་པ་1་ཟེར་རྒྱུ་དེ་ད་ལོ་རེ་ནས་ལོ་རེ་ཡང་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ད་ཨ་ནི་ག་རེ་ཟེར་གི་རེད། གྷི་ར་མ་ཨ་ཝར་ཌི་ཟེར་རྒྱུ་གི་ད་ང་ཚོ་ཡང་སེ་ལི་བྷི་རེ་ཤན་ད་2027་ནས་ཡང་དེ་འདྲ་རྒྱག་དགོས། ད་ཞིག་ང་ཚོ་ལོ་རྒྱུས་ལྡན་པ་རེད། དེ་དུས་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཨ་ནི་རྒྱ་ནག་དམར་པོའི་གཞུང་དེ་ང་ཚོ་བོད་མི་ས་ཡ་བདུན་བརྒྱད་ལ་སྐྲག་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མི་གཅིག་ལ་སྐྲག་གི་ཡོད་རེད། ད་དེ་ཡིན་དུས་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་རྒྱ་ནག་གི་ཨ་ནི་ཕྱིའི་བློན་ཆེན་དང་། ང་ཚོ་ག་རེ་ཟེར་ནི་རེད། Chinese Foreign Minister Spokesperson ལིན་ཅང་ཅིག་འཛུགས་འདུག་ཁོ་གིས་དེ་རིང་གི་ཉིན་མོ་དེ་རིང་མ་འདྲེ་གི་ཉིན་མོ་འདི་ལ་ཁོ་གིས་གསལ་བསྒྲགས་འགྲོ་རྒྱལ་བ་རིན་པོ་ཆེ་ལ་ད་ཅིག་གི་ཁར་ཚུན་རྒྱ་ནག་དམར་ཤོག་གཞུང་སྐུ་ཚབ་ལ་ཅིག་ཁ་འགྲོ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ཁར་འཛུགས་རེད། ཨ་ནི་ཁ་ཁྲིག་རང་ལུགས་བ་ད་ཨ་ནི་ཁར་འཛུགས་གི་འདུག་ཨ་ནི་ཅིག་འཛམ་གླིང་གི་གཏིང་འཇགས་དེ་འདྲ་བེད་སྤྱོད་བཏང་ཆང་ནི་ཨ་ནི་ཁར་འཛུགས་གི་རེད། ད་རྒྱ་ནག་གཞུང་གིས་ད་ང་ཚོ་ཆའི་ནི་སི་གི་ད་ཆའི་ནི་སི་གི་ཁར་འཛུགས་གི་ནི་ང་ཚོ་སོ་ཝར་ཊི་ཅིག་བ་ར། རྒྱ་ནག་དམར་ཤོག་གིས་ད་ཅིག་ཁོ་རང་ཚོ་གི་ཨ་ནི་རང་དབང་ལྡན་པའི་གི་ད་ང་ཚོ་སོ་ཝར་ཊི་འཛུགས་ར་བདག་དབང་དེ་ལ་རྒྱལ་བ་རིན་པོ་ཆེ་གི་ད་ཅིག་དེ་ལ་ངན་པ་འགྲོ་བྱ་གི་ཡོད་རེད་ཅེས་མི་མདོག་མདོག་རེད་ཤག་དེ་ཡིན་དུས་ཨ་ནི་དེ་འདྲ་རྩ་བ་ནས་འགྲིག་གི་མ་རེད། ཨ་ནི་ང་ཚོ་བོད་པ་ཚང་མ་གི་དེ་ཚོ་ངོ་རྒོལ་རྒྱག་དགོས་དེ་འདྲ་དཔེ་གལ་ཆེན་པོ་རེད། རྒྱ་ནག་དམར་ཤོག་གཞུང་དུ་ང་ཚོ་བོད་མི་ས་ཡ་བརྒྱད་ལ་སྐྲག་གི་ཡོད་མ་རེད་ད། རྒྱལ་བ་ཡིད་བཞིན་ནོར་བུ་གཅིག་པོ་ལ་རྒྱ་ནག་གཞུང་སྐྲག་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ང་ཚོ་ཚང་མ་དགའ་དགོས་ཡ་ཅིག་རེད། འོ་དེ་ཕྱི་ར་དེ་ནི་དེ་ནང་ཡང་དེ་ཁར་ཚང་རེད་འདུག་ད་ང་ལྟ་བུ་དགོངས་པ་བཞེས་པ་ནང་བཞིན་རེད། བོད་པ་མང་པོ་ཅིག་གིས་ད་ཧ་གོ་གི་ཡོད་ཀྱི་རེད་ར། ད་ལྟ་མང་པོ་འཇིགས་སྐུལ་གྱི་ཤ་མང་པོ་ཡར་མར་འགྲོ་གི་འདུག་དཔེ་མི་སྲིད་ཡག་པོ་འདུག་འོ་དེ་འདྲ་ཅིག་ད་དོ་ནུ་དགོང་དག་དེ་རིང་ནས་ཡང་། ད་མདང་དགོང་དག་ནས་རྒྱ་ནག་དམར་ཤོག་གཞུང་ཡང་གཉིད་ཁུག་གི་མ་ར། རྒྱལ་བ་རིན་པོ་ཆེ་ལ་འཛམ་གླིང་གི་ཞི་བདེ་གི་དཔེ་དེ་ད་དེ་འདྲ་ཅིག་གནང་བ་དེ་ད་ཡང་རྒྱ་ནག་དམར་ཤོག་གཞུང་ང་ཚོ་དགྲ་བོ་གཅིག་དེ་ད་གཉིད་ཁུག་གི་མ་རེད། དེ་འདྲ་རེད་ད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཚང་མ་ཧ་གོ་གི་ར། ཨ་ནི་རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེ་གི་ཨ་ནི་བྱ་དགའ་གནང་ཡ་དེ་1989ལོ་རེད་འདུག་དེ་རྒྱལ་བ་རིན་པོ་ཆེ་ལ་གནང་འདུག Nobel Peace Prize། འོ་དེ་འདྲ་ཅིག་རེད། དེ་ནས་ད་དཔེ་རྒྱལ་བ་རིན་པོ་ཆེ་ད་འདི་བ་དཀའ་ལས་བརྒྱབ་ཡོད་རེད། འོ་དེ་ཆེ་དེ་རྒྱུན་དུ་རྒྱལ་བ་ཡིད་བཞིན་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཨ་ནི་ང་ཚོ་འདི་ནང་ང་འདི་ནང་ཡོད་པོ་ནས་དེ་འདྲ་ལྟ་ནི་མང་པོ་ཡོད་ནི་ངས་འདི་ནང་གང་ཐུབ་ཐུབ་ཐུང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 ་དུ་བཤད་འཇོག་གི་ད་ཡིན། དེ་ནས་གཞན་པ་ཅིག་ངས་ག་རེ་བཤད་དགོས་བསམ་སོང་ལབ་ན་ད་ང་ཚོའི་བོད་ཀྱི་ང་ཚོ་གི་ད་འཛམ་གླིང་གི་ད་UFC་བོད་ཀྱི་ཁུར་འཛིང་བ་ཚོ་དགོས་ར། ཨ་ནི་བསོད་ནམས་དར་རྒྱས་ཚོ་གི་ཨ་མ་རེད་ཁར་ཟེར་ན་ཡེ་དགྲ། ད་ང་ཚོ་གི་ཡེ་དགྲ་ཚོ་གི་ད་དབྱིན་ཇི་ད་རྒྱ་མི་སྐད་ནང་ན་སྒྱུར་བྱས་ན་ཁར་ཡུ་ཀྲ་འདྲ་ཅིག་ཚོ་གི་ད་དེ་ཡིན་དུས་ཙམ་པ་ལ་ཁར་ཚང་ཨོ་སི་ཀྲི་ལི་ཡ་ནས་ཡེ་དགྲ། ཨ་ནི་ད་ཨོ་སི་ཀྲི་ལི་ཡ་གི་ཁེན་ཨོབ་ལི་ཟེར་གྱི་འདུག་ཁེན་ཨོབ་ལི་དང་མཉམ་དུ་ཁོ་གི་རྩེད་རག་དེ་རེད་དེ་རྗེས་ན་ཡེ་དགྲ་ཐོབ་ར་ཡ། མྱི་མང་པོ་ཅིག་ཐོབ་རེད་ལབ་གི་འདུག་ད་ལྟ་དེ་ང་ཚོ་བོད་པ་གཅིག་པུ་གི་ལབ་གི་ཡོད་མ་རེད་ད། དེ་ཁར་གྱི་ལབ་ན་དེ་འཛམ་གླིང་གི་དཔེ་དེ་ད་དངོས་གནས་གི་ཁུ་ཚུར་ད་UFC་རྩེད་མཁན་གི་དཔེ་དེ་རུ་སྐད་གྲགས་ཆེན་པོ། ཨ་ནི་ར་ཤི་ཡ་གི་དཔེ་རྒྱུན་འདྲ་བོ་བཞག་ཡོད་ན་ར་ཤི་ཡ་གི་ད་ལྟ་ཁོའི་མིང་ལ་ཁོ་བི་ལབ་གི་འདུག་ཁ་བི་འདི་ཅིག་འཛུགས་འདུག་ཁོའི་མིང་ལ་ཁ་བི་འདི་འཛུགས་འདུག་དེ་ཡང་ཁོ་ཅི་ཐོབ་ཡོད་ཤོར་ཡོད་མ་རེད། ཁོ་ད་ཁོ་གི་རག་པ་དཔེ་དུ་UFC་ནང་ནས་ད་ལྟ་བསྡད་དུས་ནི་རུང་ད་ཊོབ་དེ་འདྲ་UFC་གི་ཊོབ་ཕའི་ཊར་དེ་འདྲ་ཅིག་ཡོད་ར། དེ་ཚོ་ཡིན་ན་དངོས་གནས་ཁར་ཚང་ཡེ་དགྲ་གི་རྩེ་ཡ་དེ་ལ་དངོས་གནས་དྲང་གནས་གི་ཁོང་ཚོ་ཡིན་ན་ཧང་སང་གི་འདུག་ད་ལྟ་དངོས་གནས་དྲང་གནས་གི་དེ་སྐར་མ་དེ་སྤྲད་ནོ་དེ་ཚོ་གི་དེ་དངོས་གནས་གི་UFC་325་འཛུགས་གི་ར་དེ་UFC 325་འཛུགས་འདུག་ང་ཚོ་དེ་ལ་དངོས་གནས་དེ་ནང་ལ་གི་ད་སྐར་མ་སྤྲད་ནོ་དེ་ཚོ་ཡིན་ན་རྩ་བ་ནས་ནི་དྲང་བདེན་མ་རེད། Unfair་འཛུགས་འདུག་ད་དངོས་གནས་རེད། It's worst decision་འཛུགས་འདུག་དཀོན་མཆོག་རེད་དེ་དངོས་གནས་དྲང་གནས་རེད་ད། དེ་འདི་ཁོང་ཚོ་གི་མིག་ཤེལ་རེད། ཁོང་ཚོ་གི་ད་དེ་མི་མང་པོ་ཞིག་ག་རེ་ལབ་གི་འདུག་ལབ་ན། ང་ཚོ་བོད་པ་གི་ལབ་གོ་མ་རེད་ད། ཕྱི་རྒྱལ་གི་དཔེ་དེ་དངོས་གནས་གི་ཡུ་བོག་སིན་རྒྱག་ནི་ཧ་གོ་ནི་དེ་ཚོ་གི་དཔེ་དེ་རང་ཆི་ལི་བ་དེ་དཔེ་དེ་འདི་འདྲ་གི་དཔེ་དེ་སྤུས་ཆ་ས་ཡ་མང་པོ་ཟ་དེ་ནི་དེ་ཚོ་གི་འདི་འདྲ་ལབ་གི་འདུག་ད། དེ་ཚོ་གི Thanks for your everything, bros. Love you so. བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ཡིན་དུས་ཙམ་པ་ལ་དེ་ཚོ་གི་མི་རིགས་བོད་པ་གི་ང་ཚོ་གི་ཞེན་ཁོག་གི་སྐད་ཆ་བཤད་གོ་མ་རེད་ད། མི་རིགས་གཞན་པ་དེ་ཚོ་གི་དཔེ་དེ་དངོས་གནས་དྲང་གནས་གི་UFC་ཨོ་སི་ཁྲུ་ལི་ཡ་ནས་ད་ལོ་གི་2026་གི་འགོ་ལ་སྤྱི་ཟླ་2་པ་དེ་རིང་སྤྱི་ཟླ་2་པའི་1་ལ་རྩེ་རྒྱུ་དེ་ལ་འཛམ་བུ་གླིང་གི་དཔེ་དེ་ལྟད་མོ་ལྟ་ནི་མ་གི་UFC་ནང་སྐད་གྲགས་ཆེན་པོ་དེ་ཚོ་གི་ལབ་གི་འདུག་ད། དེ་བཞིན་ཁོང་ཚོ་དེ་དུས་ནས་མཐའ་མ་དེ་ལ་ཨ་ནི་ཡེ་དགྲ་ད་དེ་གི་ཨ་ནི་ཨོ་སི་ཁྲུ་ལི་ཡ་གི་UFC་རྩེ་ནི་ཅིག་འདུག་ཕའི་ཊར་དེ་ཁར་ཟེར་ནི་ཁེན་ཨོ་ལི་ནི་ཅིག་འཛུགས་འདུག་ཨ་ནི་མཐའ་མ་དེ་ལ་ཁོ་ལ་སྤྲད་སོང་ང་། ཨོ་སི་ཁྲུ་ལི་ཡ་གི་རྩེ་ནོ་ལ་སྤྲད་སོང་ང་། དེ་ཁར་བཟུང་དུ་ནི་ས་ཆ་དེ་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཆེ་མི་དེ་ཨོ་སི་ཁྲུ་ལི་ཡ་གི་ཡིན་པ་གི་ཆ་ནས་ད་དངོས་གནས་དྲང་གནས་གི་ང་ཚོ་གི་ཡེ་དགྲ་ལ་མི་སྤྲད་ལབ། ཡེ་དགྲ་ཐོབ་བསྡད་ཡོད་རེད་ད། དེ་འདྲ་ལབ་གི་འདུག་ད་རྒྱུ་དེ་མྱི་མང་པོ་ཅིག་དཔེ་དེ་ད་དབྱིན་ཇི་མ་ལབ་ན་ཧང་སང་ཞིག་ད་དབྱིན་ཇི་གི་ནང་ཤོག་འགྲོ་གི་འདུག་དེ་འདྲ་ཆགས་ཤག་དངོས་གནས་དཔེ་བཞག་ན་ད་འགྲོ་ང་དགོང་ད་ད་གིན་ངའི་བརྙན་ཐུང་ཁ་ཤས་ཆག་སྒྲིག་བྱས་ནས་ངོ་དེབ་ཐོག་བཞག་བཞག་ཡོད། ད་ལྟ་18900་ལྟ་ཞིག་ཁྱེད་ཚོ་ང་གི་ནང་དངོས་གནས་ཚང་མ་ཐུགས་རྗེ་ཆེ། དེ་ཡིན་དུས་ཙམ་པ་ལ་དངོས་གནས་དེ་ཚོའི་མི་དེ་ཚོ་གིས་ད་ང་ཚོ་གི་བོད་པ་མང་ཆེ་གི་དྲང་མོ་བཤད་ན་ ག་འདྲས་སེ་རྒྱག་གི་ཡོད་མེད་དེ་ཁྲིམས་འདི་འདྲ་ཧ་གོ་གི་མ་རེད། འགྲོ་སྟངས་འདུག་སྟངས་ཁོ་ཅིག་ཡོད་ར་ཡ། དེ་འདྲ་ཞེ་དྲག་ཧ་གོ་གི་མ་རེད། ད་ང་ཚོ་སྐད་ཆ་དྲང་མོ་བཤད་ན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་དེ་90%ཧ་གོ་གི་མ་རེད། དེ་རྒྱག་སྟངས་ག་འདྲ་ག་འདྲ་སེ་ཡིན་མིན་དེ་ཧ་གོ་གི་མ་རེད། UFC གི་སྤྱིར་བཏང་གི་MMA fight ཟེར་རྒྱུ། UFC གི་ད་འཁྲུག་པ་རྒྱག་མི་དེ་ཚོ་ཡོད་ར། དེ་ཚོ་རྒྱག་དུས་ན་དེ་ཚོ་དེ་འདྲ་ལྟ་གི་འདུག་མགོ་ག་འདྲས་སེ་རྒྱག་གི་འདུག་ཨ་ནི་full body གཟུགས་པོ་ཆ་ཚང་ལ་ག་འདྲས་སེ་རྒྱག་གི་ཡོད། ཨ་ནི་leg ལ་ག་འདྲས་སེ་རྒྱག་གི་འདུག་ཨ་ནི་knock out བྱས་ད། ཨ་ནི་take down ལབ་ཀྱི་འདུག་དེ་འདྲ་གི་ཐོག་ནས་ཁོང་ཚོ་ག་འདྲས་ག་འདྲས་སེ་རྒྱག་གི་འདུག་དེ་འདྲ་ཡིན་པའི་ཆ་ནས་ནི་ད་ཁོང་ཚོ་དེ་འདྲ་ཅིག་སྐར་མ་སྤྲད་གི་འདུག་དེ་འདྲ་འབད་དེ་ཡུལ་གྲྭ་ཁོ་ར་ཐོབ་བསྡད་འདུག་དེ་ང་ཇོ་རིན་པོ་སྐྱིད་པོ་ཅིག་བྱུང་མ་སོང་། སྐད་ཆ་རུ་ང་དང་ང་འདྲ་བོ་བོད་པ་མང་པོ་ཅིག་སྐྱིད་པོ་བྱུང་ཡོད་མ་རེད། དེ་འདྲ་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ད་བོད་རྒྱལ་ཁབ་མེད་ན་དཀའ་ལས་ཡོད་རེད། དེ་རེད། དངོས་གནས་ཕྱི་རྒྱལ་ལ་འགྲོ་ན་UFC གི་གཏམ་རྒྱག་ཟེར་དུས་ན་ད་མྱི་ས་ཡ་མང་པོ་ལྟ་གི་ཡོད་ར། དེ་འདྲ་ཟིག་གི་ཐོག་ལ་དངོས་གནས་ང་ཚོ་བོད་ཀྱི་དཔའ་བོ་ཡུལ་གྲྭ་དངོས་གནས་དྲང་གནས་ས་ཕ་ཡུལ་ནས་བོད་རྒྱལ་ཁབ་ནས་ཡོང་ནས་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་དང་རྒྱལ་ཁབ་ལ་བརྒྱུད་ཆང་ནས་དངོས་གནས་གནམ་གྲུ་ནང་ལས། དེ་ནས་དངོས་གནས་དྲང་གནས་སོ་སོ་གི་ཞིག་དེ་འདྲ་གི་ཟླ་བ་མང་པོ་དཀའ་ལས་བརྒྱབ། དངོས་གནས་རྔུལ་ཆུ་བཏོན། ཁྲག་ལས་ལས་པ་དེ་འདྲ་གི་རྐང་པ་ཁོ་ར་ད་ནད་པ་རེད་འདུག་དེ་འདྲ་ཡིན་པའི་ཆ་ནས་ཁོ་ཁར་སང་ཁོ་རྒྱལ་ཁ་མ་སྤྲད་པའི་དེ་ད་དཔེ་ང་བློ་ཕམ་ཡིན། ང་མྱི་ཡག་པོ་ཁུར་མ་སོང་། སྐད་ཆ་དྲང་མོ་ཡིན་ད། ཨ་ནི་ང་དང་ང་འདྲ་བོ་བོད་ཀྱི་ནང་ཡིན་ན་མྱི་མང་པོ་ཅིག་དཔེ་དེ་མྱི་ཁུར་མི་འདུག་དངོས་གནས་དྲང་གནས་ད་ལྟ་ཡིན་ན་ཁོང་ཚོ་སེམས་ཁྲལ་བྱེད་བསྡད་འདུག་བོད་ཀྱི་ནང་ནས་ད་ངས་མདོ་དབུས་ཁམས་གསུམ་ནང་ཡར་མར་ལྟ་ཡིན་ད། ད་མང་ཆེ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་མཐོང་གི་འདུག་ད་རྩོམ་རྒྱག་གི་འདུག་དངོས་གནས་དྲང་གནས་དེ་འདྲ་རེད། དེ་འདྲ་ཙམ་པ་ལ་ད་ནི་ཨ་ནི་ཡུལ་གྲྭ་ཁོ་རང་ཡིན་ན་ད་པུས་མོ་དེས་ན་གི་འདུག་ང་ཚོ་knee དེས་ཡོད་ར། དེས་injury འདྲ་ཆགས་འདུག་ད་ཁོ་གར་འཛུགས་གི་རེད། ཁར་སང་ན་དུས་དེ་སྐབས་སུ་ལ་ནི་སང་ཉིན་རྩེ་ཡ་རེད། དོ་རུང་དགོང་དག་ནོ་ཁོ་གི་རོགས་པ་ད་དེ་ཚོ་གི་མ་རྩེ་ལབ་ཡིན་འདུག་ད་མ་རྩེ་cancel ཅིག་བྱས་ན་འགྲིག་གི་རེད་ལབ་དུས། ད་ཁོ་ཡིན་གཅིག་མིན་གཉིས་ད་ཡུལ་གྲྭ་གི་ད་དེ་འདྲ་བྱས་ན་འགྲིག་གི་མ་རེད། འདི་འདྲ་གི་འགྲོ་སོང་མང་པོ་བཏང་། འདི་འདྲ་གི་དཀའ་ལས་སུ་བརྒྱབ་ནས་ད་འདི་ཨོ་ཏ་ལི་ཟེར་ན་ཨོ་སི་ཁྲུ་ལི་ཡ་ས་ཆ་འདི་འདྲ་ཅིག་ལས། ད་སང་ཉིན་རྩེ་དོ་ནོ་དགོང་དག་འདྲ་བོ་ད་མང་ང་ན་གི་འདུག་ཟེར། དེ་ནས་ཁོ་གི་རོགས་པ་སྤུན་ཀྱག་ཁོ་གི་སྤུན་ཀྱག་ཆུང་བ་དེ་སླེབས་འདུག་ཁོ་གི་སྤུན་ཀྱག་ཆུང་བ་དེ་འདུག་ཨ་ནི་གཞན་པ་ཁོང་ཚོ་གི་coach ཅིག་འདུག་ད་མགོན་པོ་གྲགས་བཙན་ཁོང་གི་འགན་འཛིན་གཅིག་ད་ཕོ་གསར་གཅིག་གཞན་པ་དེ་རེད། ཨ་ནི་དེ་ད་ཨ་ནི་གཞན་པ་གཅིག་འདུག་ར། དེ་གཞས་གཏོང་ནི་གཅིག་རེད། མིང་ཧ་གོ་གི་མེད། ད་སང་ཉིན་ད་ཁོང་ཚོ་ཕར་སྨན་ཁང་ནང་འགྲོ་རེད་ལབ་གི་འདུག་ཨོ་སི་ཁྲུ་ལི་ཡ་ནས་ད་རྒྱ་མི་གི་ཨོ་ཏ་ལི་འཛུགས་ར། ཨ་ནི་ད་མ་རྩེ་ད་cancel ཅིག་བྱ་དགོས་ལབ་དུས་ཡུལ་གྲྭ་གི་ག་རེ་ལབ་གི་འདུག་ལབ་ན། ད་དེ་cancel ཡོད་ར་མེད་པར་མི་བྱ། ད་ང་རྒྱབ་ལོགས་ལ་བོད་པ་ས་ཡ་མང་པོ་ཅིག་གིས་ཨ་ནི་ང་ལ་ངས་ད་ཁིར་ཚང་གི་ད་ལྟད་མོ་དེ་ལ་དཔེ་དེ་རེ་སྒུག་བྱས་བསྡད་ཡོད་རེད། ད་ཁོང་ཚོ་གི་ག་རེ་ཟེར་དགོས་རེད། ཁོང་ཚོ་གི་ང་རེ་བ་བཅངས་ཡ་ད་དེ་ངས་གཏོང་སེམས་ལ་གཏོང་གི་མེད། ད་ངས་ཤུགས་རྒྱབ་བྱ་དགོས་ཟེར། ཨ་ནི་ཡུལ་གྲྭ་ཁོ་རང་གིས་ཐག་བཅད་འདུག་འོ་དེ་འདྲ་བྱས་ནས་ཁོ་རྐང་པ་ན་གི་ན་གི་རྒྱབ་ནས་ལབ། ཁར་སང་ཁོ་རང་རྩེད་མོ་རྩེས་ནས་རྗེས་ལ་ཁོ་རང་ཐད་གཏོང་རྒྱག་གི་འདུག་ཐད་གཏོང་ནང་ངས་ལྟ་ཡིན་པ། ཁོ་རང་གི་བོད་སྐད་ཀྱི་ལམ་ཁ་ནས་ཐད་གཏོང་བྱས་ནས་དེ་རྗེས་ལ་དབྱིན་ཇི་གི་རྒྱ་མི་སྐད་དེ་རྒྱག་གི་འདུག་འོ་དེ་འདྲ་གྱི་ཡུལ་གྲྭ་ཤོར་རེད། ཡུལ་གྲྭ་མི་འགོ་ཡུལ་གྲྭ་དེ་འདྲ་གྱི་ནི་ད་དྲང་བདེན་མིན་ན་དེ་འདྲ་རེད། དེ་གི་ང་ཚོ་བོད་འཛུགས་རྒྱུ་དེ་དངོས་གནས་རྒྱལ་ཁབ་མིན་ན་དཀའ་ལས་ཡོད་རེད་ད། འོ་དེ་འདྲ་གྱི་ཡུལ་གྲྭ་ཤོར་རེད། དངོས་གནས་དྲང་གནས་ཁར་སང་གི་ཕར་ལ་ཨོ་སི་ཁྲུ་ལི་ཡ་གི་དེ་ལ་ཁོ་རང་གི་རྒྱ་མི་གི་ཐད་གཏོང་གཅིག་གི་ནང་ལ་ཁོ་གིས་འདི་འདྲ་ལབ་གི་འདུག་ཨ་ནི་ཁོ་དང་ཁོ་གི་རོགས་པ་བསོད་ནམས་བཟང་པོ་གཉིས་ཆ་གིས་འདི་འདྲ་ལབ་གི་འདུག་ཁོ་རང་ཚོ་མཉམ་དུ་འདུག་མི་གསུམ་མཉམ་དུ་འཛོམས་ནས་ཐད་གཏོང་གཅིག་གི་ནང་ལ་སྐད་ཆ་འདི་འདྲ་བཤད་གི་འདུག་ཨ་ནི་ང་ཚོ་རྩེས་ནས་ཚུར་སླེབས་དུས་ཙམ་པ་ལ་ཨ་ནི་བོད་པ་ཨོ་དཔེ་མང་པོ་འདུག་ལབ་གི་འདུག་བོད་པ་དཔེ་མི་སྲིད་མང་པོ་འདུག་ལབ་གི་འདུག་ཁོ་གི་ཨོ་བོད་པ་ཁོ་གི་བཞི་ལྔ་ཙམ་རིག་སོང་། ད་དཔེ་དེ་ལག་པ་ལ་དཔེ་དེ་ང་ཚོ་གི་white scarf འཛུགས་ར། ཁོང་ཚོ་གི་ཁ་བཏགས་དཀར་པོ་ཡོད། ང་ཚོ་ཁ་བཏགས་དཀར་པོ་དེ་ཚོ་ཡར་གཡུག་ན་ཨ་ནི་དཔེ་དེ་སྐུ་འདབ་གི་འདུག་ང་ཚོ་བོད་པ་གི་ཀི་ཧུ་འདི་འདྲ་འཛུགས་གི་འདུག་དཔེ་སེམས་པ་སྐྱིད་པོ་བྱུང་སོང་ཟེར། ཨ་ནི་ཁ་ཤས་ད་ཁོ་སང་ནས་ཁ་བཏགས་འཐེན་ཨ་འདྲ་བྱེད་གི་འདུག་དངོས་གནས་དྲང་གནས་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་ད་ལྟ་ཨོ་སི་ཁྲུ་ལི་ཡ་ན་ཡོད་རྒྱུ་གི་བོད་པ་དངོས་གནས་ཕར་ཁ་ཡོད་ལག་ཡོད་གི་ཐོག་ནས་འགྲོ་ནས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དེ་ནང་འགྲོ་ཡ་ཊི་ཀེ་ཊི་འཛིན་བྱང་དཔེ་གོང་ཆེན་པོ་རེད་ཟེར། ཊི་ཀེ་ཊི་ཉུང་མཐའ་ལ་སྒོར་མོ་700རེད་ཟེར། The cheapest སྒོར་མོ་700། ཨ་ནི་དེའི་འཕྲོ་ལ་དེ་སྒོར་མོ་$1000 Australia རེད། དེ་ནི་front དེ་ལ་ག་ཚོད་རེད་ལབ་དགོས། ཌོ་ལར་7 8000 རེད་ལབ་སོང་། ང་གཉིས་ད་གིན་ང་རོགས་པ་ཅིག་ཕོན་སླེབས་སོང་ཨོ་སི་ཁྲུ་ལི་ཡ་ནས། ཁོ་རང་ཡིན་ན་དེ་གི་ཁ་ཡོད་ལ་ཁོ་རང་ཡིན་ན་དངོས་ཡོད་གནས་ཚུལ་ཕར་འགྲོ་ཡོད་རེད། ཨ་ནི་མེད་དེ་ཚོ་ད་བཤད་དགོས་གི་མ་ར། འོ་དེ་འདྲ་ཅིག་རེད། ཁོ་རང་ང་བརྙན་ཐུང་མང་པོ་བཏང་སོང་། འོ་དེ་འདྲ་ཅིག་རེད། ནི་དངོས་གནས་དྲང་གནས་གི་ང་ཚོ་བོད་གི་ཡུལ་གྲྭ། དངོས་གནས་དྲང་གནས་གི་ད་ང་ཚོ་བོད་ལ་རྒྱལ་ཁབ་མེད་ན་དེ་འདྲ་རེད། མི་རིགས་གཞན་པ་དེ་ཚོ་གི་རྒྱལ་ཁབ་ཡོད་ས་དེ་ཚོ་གི་མཐོང་ཆུང་གཏོང་གི་རེད་ད། དེ་གི་ང་ཚོས་ལབ་གི་འདུག་ ང་ཚོ་ཤུགས་རྒྱག་དགོས་རེད། ང་ཚོ་བདག་རྩེ་གཅིག་སྒྲིལ་བྱས་ཨ་འདྲ་བྱས་ན་ང་ཚོ་དཀོན་མཆོག་གསུམ་བོད་ལ་འཇགས་པོ་གི་བདེ་སྐྱིད་གི་ཉི་མ་ཤར་དགོས་རེད་མ་གཏོགས། ང་ཚོ་རྩ་བ་ནས་ནི་འགྲིག་གི་མ་རེད། ང་ཚོ་མ་རྩ་མར་བསྡུམ་འཇུག་དགོས་རེད། ད་ང་ཚོ་གི་མ་རྩ་ང་ཚོ་གི་མ་རྩ་དེ་ད་རྒྱལ་བ་རིན་པོ་ཆེ་ད་བོད་གཞུང་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ནང་པ་བོད་པ་ཚང་མ་ཆགས་བསྡད་ཡོད་ར། ང་ཚོ་ཚང་མ་བདག་རྩེ་གཅིག་སྒྲིལ་མེད་ནས་ང་ཚོ་གི་ལས་འགུལ་གཅིག་ག་མ་སྤེལ་ར་ནས་དཔེ་ད་སོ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 ་དཔེ་ད་ཡིན་འདྲ་བསམ་ནས་འགྲོ་བསྡད་ན། ཨ་ནི་ང་ཚོ་དཀོན་མཆོག་གསུམ་ཡང་ཡིན་གི་མ་རེད། ད་ང་ཚོ་གི་མ་རྩ་དེ་མར་མར་མར་ཉམས་ཆག་འགྲོ་གི་བསྡད་ཡོད་རེད། ད་ཉམས་ཆག་ག་རེ་མ་རྩ་ལབ་དུས་མ་རྩ་ཟེར་དུས་ང་ཚོ་ལས་འགུལ་སྤེལ་དགོས་རེད། ང་ཚོ་མ་རྩ་དེ་ལས་འགུལ་སྤེལ་དེ་ང་ཚོ་གི་དབྱར་རྩྭ་དགུན་འབུའི་མ་རྩ་རེད། མ་རྩ་དེ་ང་ཚོ་གི་ལས་འགུལ་གཅིག་ག་མ་སྤེལ་ན་དེ་ང་ཚོ་མ་རྩ་དེ་རྒྱ་མི་ལ་ང་ཚོ་གི་ནུས་ཤུགས་སྤྲད་མ་ཐུབ་དེ་དཔེ་ས་རེད། གནས་སྟངས་དེ་འདྲ་གཅིག་རེད། དེ་ཡིན་པའི་ཆ་ནས་ཨ་ནི་དངོས་གནས་ཨ་ནི་ད་རུང་ཡེ་དགྲ་དངོས་གནས་དྲང་གནས་གི་ད་ཁ་རྩང་མྱི་མང་པོ་ཞིག་ངས་ལྟ་ཡིན། ད་བོད་གི་ནང་ནས་མྱི་མང་པོ་སེམས་ཁྲལ་བྱས་བསྡད་འདུག་ཨ་ནི་དེ་མ་ཟད་ཨ་ནི་ད་ཡེ་དགྲ་ཁོ་རང་གི་ཐད་གཏོང་གི་དེ་དགོང་དག་དེ་ཐད་གཏོང་བྱས་ནས་ད་ག་རེ་སྐད་ཆ་བཤད་གི་འདུག་ཟེར་ན། ད་ཨ་ནི་སྐད་ཡོད་མ་རེད། ཨ་ནི་ཞིག་ང་ཐོབ་རྒྱ་ད་ང་ཐོབ་སོང་ད་སྐད་མི་འདུག་ལབ་གི་འདུག་ཁོ་རང་གི་ད་ཁོང་ཚོ་གི་འདི་འདྲ་བྱས་བཞག་ན་ཡེ་དགྲ་ལ་ཐབས་ཤེས་ཡོད་མ་ར། གནས་སྟངས་འདི་འདྲ་ཅིག་རེད། ཨ་ནི་དེ་ནི་ད་སང་ཉིན་ཡེ་དགྲ་སང་ཉིན་སྤྱི་ཟླ་8པ་གི་ནང་ང་། In August ནང་ཡོད་ར། This year August ནང་ཨ་ནི་UFC Shanghai ནི་རྩེ་གི་རེད་ལབ་གི་འདུག་ད་དུས་ཁོ་ཤུགས་རྒྱག་གི་ཡིན། དེ་དུས་ཨ་ནི་བོད་པ་ང་ཚོ་བོད་ནང་ཡོད་རྒྱུ་གི་བོད་པ་དེ་ཚོ་ལབ་གི་འདུག་ད་དེ་དུས་ཁྱོད་རང་ཚོ་གི་ད་ཐག་དེ་སུ་ཉེ་བོ་ར། དེ་དུས་ཁྱོད་རང་ཚོ་གི་དཔེ་ད་ང་རྩེ་ས་གི་དེ་གི་ཐང་ལ་ཤག་ད་ནི་ང་ཚོ་དེ་ནི་བྲག་གི་ལྟད་མོ་ལྟ་དགོས་ལབ་གི་འདུག་ཁོ་གི་ཡོ། འོ་དེ་འདྲ་ཅིག་ཁོ་གི་ད་སྙིང་རྗེ་སེམས་གི་སྐད་ཆ་དེ་འདྲ་བཤད་གི་འདུག་ཨ་ནི་ཁོ་ལ་དཔེ་རྒྱབ་སྐྱོར་བྱས་ནས་དཔེ་མི་སྲིད་མང་པོ་འདུག་མྱི་དེ་ཚོ་གི་དཔེ་དེ་ད་ང་ཚོ་gift དེ་འདྲ་དཔེ་སྤྲད་གི་འདུག་ཨོན་ལའིན་ཁོ་ཐད་གཏོང་ལའིབ་འགྲོ་དུས་ཙམ་པ་ལ་ཨ་ནི་མ་སྤྲད་མི་དགོས་མི་དགོས་ལབ་གི་འདུག་ཨ་ནི་ཁོ་རང་གི་ཚུར་ལན་ཡོད་རེད། ང་ཚོ་ཊི་ཤར་ཊི་དེ་འདྲ་འདུག་སྒང་ལ་བོད་ཡིག་ཡོད་རྒྱུ་རྒྱབ་ལ་ཀ་འོ་བྲིས་བཞག་འདུག་འདི་དེ་ཚོ་ཁྱོད་རང་ཚོ་ཉོས་ན་འགྲིག་གི་རེད། དེ་འདྲ་ཁོ་རང་སྐད་ཆ་དེ་འདྲ་ཞིག་གསུང་གི་འདུག་ཨ་ནི་དེ་རྗེས་ལ་ཁོ་རང་ད་ཁོ་རང་གི་སྤུན་ཀྱག་ཆུང་བ་ཅིག་འདུག་ཁོ་རང་སྤུན་ཀྱག་ཆུང་བ་དེ་ཡང་རྒྱ་ནག་རྒྱ་མི་གི་ད་ཆའི་ན་གི་ནང་ལོགས་ནས་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ད་UFC འདྲ་བོ་ཅིག་UFC འདྲ་བོ་ད་ཡོད། UFC ད་ལག་ཁྱེར་མ་རེད། ཡིན་ན་རྒྱ་ནག་ནང་ལོགས་ལ་ད་བོག་སིང་རྒྱག་ས་དེ་འདྲ་གི་པི་ལེ་ཊི་ཕོམ་ད་རྒྱ་ནག་ནང་ཆེ་ཤོས་འདྲ་བོ་རེད། དེ་ནང་ལོགས་ལ་ཁོ་གི་སྤུན་ཀྱག་ཆུང་བ་དེ་རྩེ་བསྡད་ཡོད་རེད། ཁོ་རང་སྤུན་ཀྱག་ཆུང་བ་དེ་ཚེ་རིང་ཅིག་ལབ་གི་འདུག་དེ་ཡིན་དུས་ཙམ་པ་ཁོ་རང་གི་ཡེ་དགྲ་ག་རེ་ལབ་གི་འདུག་ཟེར་ན། ཁོ་གི་སྤུན་ཀྱག་ཆུང་བ་དེ་དང་ཁོང་གཉིས་ཀ་ད་རྗེས་མ་ལོ། Next year ཟེར་ར། ལོ་རྗེས་མ་ལོ་དངོས་གནས་དྲང་གནས་ཀྱི་UFC གི་ནང་ལོགས་ལ་ཉི་མ་གཅིག་གི་ཨ་ནི་ཁོ་གི་ད་ཁོ་རང་གི་སྤུན་ཀྱག་younger brother ཚེ་རིང་UFC གི་ནང་next year ཡོད་ར། ལོ་རྗེས་མ་ལ་དངོས་གནས་ཀྱི་UFC གི་གཏིང་རྒྱག་དེ་ཐག་ཉི་མ་གཅིག་གི་ཨ་ནི་རྩེ་ཐུབ་ཡག་གི་ཤུགས་རྒྱག་གི་ཡིན་ཟེར། ཉི་མ་གཅིག་གི་ཁོང་གཉིས་པི་ལེ་ཊི་ཕོམ་ཡོད་ར། UFC གི་པི་ལེ་ཊི་ཕོམ་གཅིག་དང་ང་ཚོ་གི་ཕའིཊ་བྱ་རྒྱུ་ཡོད་ར། བྱ་ཡ་དེ་ཁོ་རང་གཉིས་ཀ་རྒྱག་དགོས་ལབ་གི་ཡོད་མ་རེད། ད་ཁོ་རང་གཉིས་ཉི་མ་གཅིག་ཆེད་ཡིན་ན་ཁོ་རང་གཉིས་ཀྱི་རྒྱག་ས་དེ་ག་རེ་ཟེར་ན་མི་རིགས་གཞན་པ། གཅིག་བྱས་ན་རྒྱ་མི་ཡིན་ཟེར་བ་རེད། གཅིག་བྱས་ན་མགོ་སེར་ཡིན་ཟེར་བ་རེད། གཅིག་བྱས་ན་ཀོ་རི་ཡ་ཡིན་ཟེར་བ་རེད། གཅིག་འཇར་པ་ནིས་ཡིན་ཟེར་བ་རེད། འོ་དེ་འདྲ་གི་ཁོ་རང་ཡེ་དགྲ་ཁོ་རང་གི་ལབ་སོ། ད་སྤུན་ཀྱག་ལ་ཁོ་རང་ཤུགས་རྒྱག་གི་ཡིན་ཟེར། འོ་དེ་འདྲ་གི་ང་ཚོ་ལ་ཅིག་good news མང་པོ་འདུག་དེ་ཡེ་དགྲ་སྐོར་རེད། ཁྱེད་ཚོ་མང་པོ་ཅིག་གིས་དེ་ཧ་གོ་གི་ཡོད་མི་ཤེས། དེ་གི་ངས་དེ་ཁྱེད་རང་ཚོ་ལ་ཤེས་རྟོགས་རང་གི་ཆེད་དུ་ཡིན། ཨ་ནི་ད་འདི་བོད་གི་ནང་ན་ཨ་ནི་དྲག་དཔོན་ཟེར་ན་ང་ཚོ་གི་ད་ང་ཚོ་གི་དྲག་དཔོན་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད། ད་ལའིབ་འགྲོ་དེ་ནི་འདི་འདྲ་ཡོད་ར། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཤུགས་ཆེན་པོ་ཕོ་ལོ་ཝར་ཡོད་ར། རྗེས་འབྲང་པ་དཔེ་མང་པོ་ཡོད་ས་དེ་འདྲ་ཡོད་རེད། ད་ཚོང་པ་དང་དེ་ཚོང་རྒྱག་གི་ཡོད་རེད། དེ་ནང་ནས་མི་གཅིག་ད་ནི་ད་ངའི་ཕ་ཡུལ་ནས་ཕོ་གསར་གཅིག་གིས་སྐད་ཆ་ག་རེ་བཤད་གི་འདུག་ལབ་ན། ཁོ་གིས་ཨ་ནི་ཡེ་དགྲ་ལ་ཨ་ནི་བོད་གི་ནང་ནས་ད་སང་ཉིན་ལས་ཀ་ར་ཡེ་དགྲ་ལ་ཨ་ནི་མི་གཅིག་གི་སྒོར་མོ་ཁྲི་ཁྲི་རེ་ན་མི་500། ཨ་ནི་མི་500དགོས་གི་འདུག་ཟེར། ཁོ་རང་ཚོ་འཆར་གཞི་སྒྲིག་གི་འདུག་མི་500ཅིག་ང་ཚོ་གི་ཡེ་དགྲ་གི་ཆེད་དུ་ང་ཚོ་གི་བོད་ནང་ལོགས་ནས་ད་ལྟ་ངའི་ཕ་ཡུལ་གཅིག་པ་ཚོ་སྐད་ཆ་བཤད་གི་འདུག་ཕོ་གསར་དེ་མི་500ཅིག་ང་ཚོ་འཛོམས་དགོས་འདུག་ཟེར། རེ་རེ་བཞིན་དུ། ཨ་ནི་མི་གཅིག་གི་སྒོར་མོ་ཁྲི་ཁྲི་རེ་གི་ཡིན་ཟེར། མི་གཅིག་གི་སྒོར་མོ་ཁྲི་ཁྲི་རེ་བྱུང་ན་མི་500གཅིག་གི་ཨ་ནི་ཁྲི་ཁྲི་རེ་བྱས་ད་མི་500གི་ག་ཚོད་རེད་གོ། ད་མི་གཅིག་གི་ཁོ་རང་གི་སྤྲད་གི་ཡིན་ལབ་གི་འདུག་ད་ང་རང་གི་སྒོར་མོ་ཁྲི་1སྤྲད་གི་ཡིན། དེ་ནས་ང་ཚོ་མི་500རེ་བྱུང་ན་མི་རེ་རེ་གི་རྒྱ་མིའི་སྒོར་མོ་ཁྲི་ཁྲི། རྒྱ་མིའི་སྒོར་མོ་ཁྲི་ད་ང་ཚོ་ཁ་ན་ཌ་གི་སྒོར་མོ་རྩིས་བརྒྱབ་ན། $1 Canadian རྒྱ་མིའི་སྒོར་མོ་Chinese yen ཅིག་ཡོད་ར། ཡེན་བརྗེ་བོ་བརྒྱབ་ན་ད་ཉུང་མཐའ་ལ་ལྔ་ཁུག་གི་རེད། ང་ཚོའི་ཌོ་ལར་1རྒྱ་མིའི་ལྔ་ལྔ་བརྗེ་བཞག་ད་རྒྱ་མིའི་སྒོར་མོ་ཌོ་ལར་1000། ཁ་ན་ཌ་གི་སྒོར་མོ་ཌོ་ལར་1000། རྒྱ་མིའི་སྒོར་མོ་ རྒྱ་མི་སྒོར་མོ་5000་རེད། 5000 Chinese yuan རེད། 1000 Canadian dollar། ད་ང་གི་རྩིས་བརྒྱབ་ན་ལ་ཡིན། ཨ་རི་དེ་ཆི་དེ་ཆ་ཡོད་ར། དེ་བྱས་ཤག་རྒྱ་མི་སྒོར་མོ་10000། རྒྱ་མི་སྒོར་མོ་10000་བྱས་ཤག་ད་ཁ་ན་ཌ་ཌོ་ལར། ཁ་ན་ཌ་ཌོ་ལར་2000 dollar, 2000 Canadian dollars, US, Chinese yuan ར། དེ་རེད། 10000 Chinese yuan རེད། དེ་འདྲ་བྱས་ནས་ད་མི་གཅིག་གི་ཁྲི་ཁྲི་རེ་ཆགས་ན་མི་500་གི། ཨོ་ཁམས་བཟང་ཁམས་བཟང་གོ་གི། ཨོ་དེ་འདྲ་བྱས་ན་ནི། ད་དེ་འདྲ་གི་བོད་གི་ནང་གི་གཞོན་སྐྱེས་དེ་ཚོ་གི་ཞིག་དངོས་གནས་དྲང་ནས་ངའི་ཕ་ཞིག་ཕོ་གསར་ཅིག་གི་སྐར་མ་བཞི་ལྔ་སྐད་ཆ་བཤད་ནས་ད་དེ་འདྲ་བྱ་དགོས་གི་འདུག་ཨ་ནི་གཞན་པ་ཁ་ཤས་གི་བྱ་དགོས་འདུག་ལབ་གི་འདུག་ཁོ་གི་དེ་འདྲ་བྱས་ན་ཨ་ནི་གཞན་པ་དྲ་དཔོན་ཆེན་པོ་ཅིག་ཡོད་རེད། མཚོ་སྔོན་གྲྭ་པ་ལབ་ཡ་ཅིག་ཡོད་རེད། དཔེ་སྐད་གྲགས་ད་ཉར་མཁན་རེད། དེ་ཅིག་ཆགས་ན་ད་དངོས་གནས་གི་ད་ཡུལ་གྲྭ་གི་ཆེད་དུ་ལ་ཡིན་ད། མི་500་གི་སྒོར་མོ་མི་གཅིག་གི་ཁྲི་ཁྲི་བརྒྱབ་བྱས་ད་མི་500་ཞིག་འཛོམས་ཁ་བྱས་ན་མི་500་གི་སྒོར་མོ་ཁྲི་ཁྲི་རེ་ད་ཡུལ་གྲྭ་ལ་ཨ་འདྲ་གི་ཐབས་ཤེས་འཐེན་གི་ཡིན་ཟེར་གི་འདུག་མི་500་ཡོད་ཁ་བྱས་ད་500་ད་རྒྱ་མི་སྒོར་མོ་ཁྲི་500་ར། མི་500་སྒོར་མོ་མི་གཅིག་གི་གཅིག་ཁྲི་ཁྲི་བྱས་བཞག་ད་མི་500་ཡོད་ད་རྒྱ་མི་སྒོར་མོ་ཁྲི་500་རེད། རྒྱ་མི་སྒོར་མོ་ཁྲི་500་ད་ཁ་ན་ཌ་སྒོར་མོ་རྩིས་བརྒྱབ་ན་ཁ་ན་ཌ་གི་ཌོ་ལར། ཁ་ན་ཌ་གི་ཌོ་ལར་2 million dollar ཆགས་འཇུག་གོ། ང་རྩིས་བརྒྱབ་བཞག་ད་རྒྱ་མི་སྒོར་མོ་ཁྲི་1་གི་ཁ་ན་ཌ་ཌོ་ལར་2000་2000་ར། ཨ་འདྲའི་རྩིས་བརྒྱབ་རྒྱ་མི་སྒོར་མོ་ཁྲི་500་དེ། རྒྱ་མི་སྒོར་མོ་ཁྲི་100་དེ་ང་ཚོ་ཁ་ན་ཌ་གི་འབུམ་4་རེད། ང་རྩིས་བརྒྱབ་བཞག་རྒྱ་མི་སྒོར་མོ་ཁྲི་50་ཁ་ན་ཌ་འབུམ་2་རེད། རྒྱ་མི་སྒོར་མོ་ཁྲི་100་དེ་ཁ་ན་ཌ་གི་འབུམ་4་ར། རྒྱ་མི་སྒོར་མོ་ཁྲི་500་དེ་ཁ་ན་ཌ་གི་2 million dollar རེད། ད་འདི་འདྲ་གི་ཁོང་ཚོ་གི་ཤུགས་རྒྱག་གི་འདུག་བོད་གི་ནང་མི་དེ་ཚོ་ངན་པ་འདུག་ཇོ་བོ་རིན་པོ་དེ་འདྲ་གི་མཐུན་སྒྲིལ་ཡོད་ན་བྱ་བ་དེ་བྱ་བ་ག་རེ་ལས་ན་དཔེ་ལེགས་འགྲུབ་བྱུང་གི་འདུག་དཔེ་དེ་སག་སེ་སི་འགྲོ་གི་འདུག་མཐུན་སྒྲིལ་མེད། རྐང་པ་འཐེན་བསྡད་ན་ནི་མི་གཅིག་ཤུགས་བློ་ཁོག་ཡོད་ཁ་བྱས་ན་ཡར་འགྲོ་ཐུབ་གི་མ་རེད། ག་རེ་ལབ་ན་ཡང་མཚམས་མཚམས་རོགས་པ་རྒྱག་དགོས་ཡ་འདྲ་ཆགས་ཀ་ར་ཡ། དྲང་མོ་བཤད་ན་དེ་དུས་དངོས་གནས་ད་ལྟ་བོད་གི་ནང་གི་མི་དེ་ཚོ་དེ་འདྲ་གི་དཔེ་དེ་སོ་སོ་གི་ཕ་མ་ནང་བཞིན་གི་དཔེ་དེ་ཁེར་དཔེ་རྒྱག་འདུག་གཅིག་བྱས་བདག་སྐྱོང་རྒྱག་ཡ་ད་དེ་འདྲ་ཤུགས་ཆེན་པོ་འདུག་དྲང་མོ་བཤད་ན། ཨོ་ཡ་ཡ། ཨོ་དེ་འདྲ་རེད། ཁྱེད་ཀྱིས་གོ་གི་འདུག་ཁྱེད་ཀྱིས་གོ་གི་འདུག Can you guys hear my voice? གོ་གི་འདུག་ར། ཨ་ནི་ད་ལྟ་ཆུ་ཚོད་དེ་སུ་ཡག་པོ་འདུག་དེ་གི་ཨ་ནི་ང་ཚོ་འདི་ལ་ད་ཆུ་ཚོད་10་པ་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་ཡེ་དྲ་ལ་དངོས་གནས་ཡེ་དྲ་དངོས་གནས་དྲང་ནས་གི་ད་དཔེ་ཆ་ད་དགོས་མི་འདི་འདྲ་ད་ཧ་མི་གོ་ར། སྐད་ཆ་དྲང་མོ་ཡིན། ད་ཕལ་ཆེར་དགོས་ནི་ཅི་ན་དགོས་ནི་རེད། ད་ཁོང་ཚོ་གི་རྡོག་རྡོག་བོད་གི་ནང་མི་དེ་ཚོ་དེ་འདྲ་གི་དཔེ་ཆ་མང་པོ་ཅིག་རིག་ཆགས་ན་ག་རེ། ད་ཁོ་རང་ཚོའི་བསམ་ཚུལ་འདྲ་བོ་རེད། མི་གཅིག་གཉིས་བསམ་ཚུལ་འདྲ་བོ། ད་ཁོ་རང་ཚོས་ཤུགས་ཡག་པོ་རྒྱག་དགོས་བསམ་གི་ཡོད་ས་རེད། གོ་གི་འདུག་ཟེར། འོ་བཀའ་དྲིན་ཆེ། དགེ་ལེགས་སངས་རྒྱས་བཀའ་དྲིན་ཆེ་ཡ་གི། ད་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། སྒོར་མོ་དེ་འདྲ་མང་པོ་ཅིག་རིག་ཆགས་ན་མ་ཡོང་བ་ཡེ་དྲ་དེ་ག་རེ་ཟེར་ལབ་ན། ཁོང་ཚོ་གི་སྐད་ཆ་ག་རེ་བཤད་གི་འདུག་ལབ་ན། དཔེ་ཆ་དེ་འདྲ་མང་པོ་ཅིག་རིག་ཆགས་ན་ད་ཡེ་དྲ་ཕྱི་རྒྱལ་ལུང་པ་ལ་བསྡད་དགོས་འདུག་ལབ་གི་འདུག་ཕྱི་རྒྱལ་ནས་དཔེ་དེ་འཛམ་གླིང་གི་སྐད་གྲགས་ཆེན་པོ་གི་ད་ལྟ་ང་ཚོ་གི་མ་སི་ཊར་དེ་འདྲ་ཡོད་ར། ད་ཅིག་MMA fight ཟེར་རྒྱུ་ན་ད་ང་ཚོ་གི་བོག་སིང་རྒྱག་ཡ་གི་ད་ཅིག་སྐད་གྲགས་ཆེན་པོ་ཞིག་དེ་ཚོ་གི་དེ་ཚོ་ལ་ཉན་ཕར་བསྡད་ཆགས་ན། ཁོ་གི་སྦྱང་བརྡར་བྱས་ན། དེ་འདྲ་ད་ཁོང་ཚོ་དམིགས་ཡུལ་འདྲ་བོ་ད་དེ་འདྲ་འདྲ་བོ་རེད་ཤག་བོད་གི་ནང་བོད་པ་དེ་ཚོ་དམིགས་ཡུལ་ད་ཡག་པོ་འདུག་ཡིན་ན་ངས་དེ་འདྲ་བསམ་གི་མི་འདུག་ངས་དེ་འདྲ་བསམ་གི་མི་འདུག་ངས་ཡེ་དྲ་ལ་དེ་འདྲ་རྩ་བ་ནས་བསམ་གི་མི། ངས་ག་རེ་བསམ་གི་འདུག་ལབ་ན། ཡེ་དྲ་ལ་སྦྱང་བརྡར་དེ་འདྲ་སྤྱིར་བཏང་གི་འབད་བརྩོན་བྱ་དགོས་ར། འབད་བརྩོན་བྱས་ན་འབྲས་བུ་ཐོབ་གི་ར། དེ་ནང་བཞིན་གི་ཡེ་དྲ་གི་གཟུགས་པོ་ཡག་པོ་འདུག་དངོས་གནས་གི་ཤུགས་ཡག་པོ་འདུག་བློ་ཁོག་འདུག་དེ་ནས་ཁོ་རང་རྩལ་འདུག་རྩལ་སི་ཀིལ་འདུག་ཨ་ནི་ཅིག་ག་རེ་བྱ་དགོས་ནི་འདུག་ང་འདི་འདྲ་རེད་བསམ་གི་མི་འདུག་སྤྱིར་བཏང་གི་འཁྲུག་པ་རྒྱག་དགོས་ན་ག་རེ་ཡིན་ན་བློ་ཁོག་དགོས་གི་ར། གཙོ་བོ་སེམས་གཏིང་ནས་བློ་ཁོག་སེམས་གཏིང་ནས་བྱ་བ་སྒྲུབ་ན་སེམས་གཏིང་ནས་བྱ་བ་སྒྲུབ་དགོས་ར། བློ་ཁོག་འདུག་དེ་སྒང་ལ་ཁོ་རྩལ་ཡག་པོ་འདུག་ཨ་ནི་གཙོ་བོ་དེ་ང་ཚོ་བོད་པ་གི་ལྟ་སྟངས་ནི། གཙོ་བོ་སྒྱུ་རྩལ་ར། གཅིག་ནི་ག་རེ་ཟེར་ན་སོ་སོ་གི་ཐོད་པ་ར། སོ་སོ་གི་སོ་ཐལ་ར། སོ་ཐལ་ལ་བསམ་བློ་ཅིག་གཏོང་དགོས་རེད། གཅིག་ནི་སོ་སོ་གི་ཉི་མ་རེ་རེ་གི་ད་ཅིག་བསོད་ནམས་ལ་བསམ་བློ་ཅིག་གཏོང་དགོས་རེད། ང་ཚོ་ག་རེ་ཟེར་ན་ང་ཚོ་དེ་ཆོས་ལ་དད་པ་ཡོད་ན་གི་ནང་པ་ཅིག་ཡིན་པའི་ཆ་ནས། ཨ་ནི་དེ་གི་ང་ཡེ་དྲ་གི་གཅིག་ནི་སོ་སོ་གི་ལང་ལྟ་རེད། གཅིག་ནི་ཁོ་རང་གི་ནུས་ཤུགས་རེད། ཁོ་རང་ཉི་མ་རེ་རེ་གི་འབད་བརྩོན་ལ་ཐུག་བསྡད་ཡོད་རེད། གཅིག་ནི་ཁོ་རང་གི་བློ་ཁོག་དེ་ནི་ཚང་མ་ཁོ་རང་འདུག་དེ་དུས་ཙམ་པ་ལ་ངས་ད་ཕྱི་རྒྱལ་ཟེར་ཡང་ན་འདྲ་ཞིག་སྦྱང་དགོས་རེད་ད་ངས་བསམ་གི་མི་འདུག་མ་གཏོགས། དེ་འདྲ་ཡིན་ན་ནི་ཁར་ཚོ་སྔོན་མ་རྒྱ་མི་གི་ཨ་ནི་ སོ་ཡ་ཏོང་ལབ་ཡ་ཅིག་ཡོད། ཁོ་སྐད་གྲགས་ཆེན་པོ་རེད། ད་ཁར་སང་ཁོ་ཤོར་སོང་ང་། བདུན་ཕྲག་གཅིག་གཉིས་སྔོན་ན་དེ་སོ་ཡ་ཏོང་གི་ཁར་ཚོ་ད་རྒྱ་མིའི་ནང་ནས་ཁོ་ཊོབ་རེད། ད་སོ་ཡ་ཏོང་ཚོ་ཅིག་མགོན་པོ་གྲགས་ཚན་ཁོང་ནས་ཆུང་དུས་ནས་དེ་ནས་བསྡད་རྒྱུ་རེད། ད་ལྟ་ང་ཚོ་གི་བོད་ཀྱི་Tibetan Eagle ཡོད། བསོད་ནམས་དར་རྒྱས། བསོད་ནམས་དར་རྒྱས་ད་དྲག་པོ་ཡག་ཤོས་འདྲ་བོ་རེད་འདུག་ཡིན་ཁོ་རང་རྒྱ་མི་ར། དེ་སོ་ཡ་ཏོང་ཚོ་ཅིག་ངོ་མ་ཁོ་རང་ཉ་སློབ་མ་གཅིག་པ་ར། དེ་ང་ཚོ་མགོན་པོ་གྲགས་ཚན་ཁོང་གི་རེད་འདུག་ད་དེང་སང་UFC ནང་སྐད་གྲགས་ཆེན་པོ་རེད། ཡིན་ན་ཁར་སང་ཁོ་last week རེད་ཅིག་ཤོར་སོང་ང་། ཁོ་ཡིན་ན་ཁོ་གི་ད་སྦྱོང་བརྡར་ཅིག་ང་training ཡོད་ར། དེ་མོ་སྦྱོང་བརྡར་བྱ་དུས་ན་ཁོ་གི་ཡང་ཁོ་རང་གི་ལམ་སྟོན་པ་འཛིན་ན་རེད། ད་དེ་ཚོ་ཅིག་དེ་ཡང་སྐད་གྲགས་ཆེན་པོ་འདི་འདྲ་རེད་འདུག་ཡིན་ན་ཁོ་ཁར་སང་ཤོར་སོང་ང་། ད་དེ་འདྲ་རེད། ངས་འདི་འདྲ་འགྲོ་གི་བསམ་གི་མི་འདུག་དྲང་མོ་བཤད་ན། ད་ཚང་མ་གི་དངོས་གནས་ང་ཚོའི་བོད་གི་དངོས་གནས་ལ་རྒྱའི་བུ། དངོས་གནས་གི་ཡེ་དགྲ། དངོས་གནས་ཚང་མ་གི་ཤུགས་རྒྱག་རོགས་གྱིས། དངོས་གནས་གི་ཡེ་དགྲ་ལ་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ང་དཀོན་མཆོག་གསུམ་ཞག་ག་ཡར་ལངས་དུས་ནས་དགའ་ཚོར་ཤོར་ནས་ནི་ང་གཉིད་ཁུག་མ་སོང་། ཡག་པོ་ཉི་མ་འདྲེ་ཁྲམ་ཡིན་ན་ཡང་ཉི་མ་ག་རེ་ཁར་ཇི་ལ་ནི་ཡེ་དགྲ་ཏི་ཏི་ངོ་ངོ་ཐོབ་དེ་ནས་ཤོར་མཁན་ཅིག་ར། ཁོང་ཚོ་གི་རྒྱལ་གྱི་དེ་ཚོ་ད་དངོས་གནས་ང་སྐྱིད་པོ་ཞིག་མི་འདུག་སྐད་ཆ་དྲང་མོ་བཤད་ན་ང་རང་གི་རྩིས་ནི་ང་རང་ཤོར་སོང་འདྲ་འདྲ་ང་ཚོར་བ་སླེབས་གི་འདུག་དེ་ཡིན་དུས་ཙམ་པ་དེ་དངོས་གནས་གི་དྲང་བདེན་མེད་ན་ང་ཚོ་བོད་མི་རིགས་ཟེར་རྒྱུ་ལ་ད་ལྟར་རྒྱལ་ཁ་ཐོབ་བསྡད་ན་རྒྱལ་ཁ་སྤྲད་གི་ཡོད་མ་རེད། དེ་འདྲ་ཡིན་དུས་ཤིག་ཐབས་སྐྱོ་བོ་འདྲ་ར། སྐད་ཆ་དྲང་མོ་བཤད་ན་ང་ཚོ་དེ་གི་ང་རང་ད་རང་དབང་ལུང་པ་ལ་སུ་ཡོད་དུས་དངོས་གནས་དྲང་གནས་གི་ཅང་སློབ་སྦྱོང་དེ་འདྲ་དེ་ཡོད་མ་རེད། ད་གང་ཐུབ་ཐུབ་གི་དང་ནི་ཏང་གི་ངས་དེ་ད་UFC གི་དཔེ་དེ་king fighter, top fighter དེ་ཁོ་ར། ད་ཁར་ཟིན་ནི། ཀན་ཁར་ཟིན་ནི། ཁའོ་བི་ལབ་གི་འདུག་ཁའོ་བི། ཁའོ་བི་ནི་ཅིག་རྫུན་འདུག KHA ར། BIB རེད་འདུག་ཁའོ་བི་ཅིག་རྫུན་འདུག་ཁོ་ཅི་ཤོར་ཡོད་མ་རེད། UFC ནང་ཊོབ་ཆགས་དེ་རེད། ཁོ་རང་ཚོ་ལྟད་མོ་ལྟ་དེ་ཏང་གི་ངི་བརྙན་ཐུང་དེ་ནང་འདུག་ད་ཆུ་ཚོད་5་སུ་འགྲོ་སོང་། ཁྱོད་རང་ཚོ་ལྟ་ད། ཁོང་ཚོ་ཡིན་ན་ཧོང་སང་དེ་རེད། ད་དེ་རེད། ཁོང་ཚོའི་དཔེ་དེ་ཡེ་དགྲ་ཐོབ་ཤ་ཤ་ཅིག་དེ་རེད། ད་ཁོང་ཚོ་ཧ་གོ་གི་རེད། ཁོང་ཚོ་དེ་UFC གི་རྩེད་མོ་རྩེ་འདི་གི་སྐད་གྲགས་ཆེན་པོ་འདི་འདྲ་ར། ཁོང་ཚོའི་འགྲོ་སྟངས་འདུག་སྟངས་ཚང་མ་ཧ་གོ་གི་ར། ད་དེ་འགྲོ་སྟངས་གི་ཁྲིམས་ཅིག་ཡོད་ར། དེ་འདི་ཙམ་པ་ལ་ད་ང་ཚོའི་བོད་པ་ཟིག་གི་དྲང་མོ་བཤད་ན་ཤི་ད་མང་ཆེ་གི་ད་ཤེས་གི་མ་རེད། སྐད་ཆ་དྲང་མོ་བཤད་ན། ཡིན་ན་ད་ང་ཚོ་མི་ཤེས་ནི་ཟིག་གི་དུས་འདི་ན་ད་དེ་ཡེ་དགྲ་ཐོབ་འདུག་ནི་ད་ཤི་ག་དྲང་མོ་བཤད་ན། གནས་སྟངས་དེ་འདྲ་རེད། དངོས་གནས་སེམས་པ་སྐྱོ་བོ་འདྲ་བོ་འདུག་ད་དྲང་མོ་བཤད་ན་འདི་འདྲ་གི་འཛམ་གླིང་སྟོང་ཆ་ཅིག་རྒྱལ་ཁ་ཐོབ་གི་ཐོབ་གི་མ་སྤྲད་ཡ་ཅིག་ཡོད་ར། ད་དེ་དངོས་གནས་དྲང་ནས་ང་ཨོ་སི་ཀྲུ་ལི་ཡ་དེ་ཧོང་སང་སོང་། དྲང་མོ་བཤད་ན་ར། གཅིག་ནས་ཨོ་སི་ཀྲུ་ལི་ཡ་ཡག་པོ་རེད། ཁར་ཚོ་ང་རག་པ་ཅིག་ད་ཁ་པར་སླེབས་སོང་ང་། ཨོ་སི་ཀྲུ་ལི་ཡ་ནས། ཨ་ནི་ཁོ་ཨ་མདོ་རེད། ད་མེད་དེ་འདྲ་ལབ་གི་མེད། ངས་UFC ཅིག་ལྟ་ཡིན་པ་ལ་ཡིན། ང་བོད་པ་གི་ཡེ་དགྲ་མེད་སི། ང་ད་ཡེ་དགྲ་ཨ་ནི་ང་ཤོར་སོང་ལ། ཡེ་དགྲ་ཤོར་སོང་། ཁོ་དགའ་སོང་ལ། ཁར་ཅིན་ལ་ཡིན་པ། དེ་པས་ཁོ་ཨོ་སི་ཀྲུ་ལི་ཡ་ནས་བོད་པ་དེ་འདྲ་མང་པོ་སྐྱབས་བཅོལ་ལེན་རེད། ད་གི་ད་ང་འདི་རྒྱལ་ཁབ་འདི་བསྡད་བསྡད་ཡོད་རེད། ཡེ་དགྲ་ཤོར་སོང་ན་སྐྱོན་མི་འདུག་ཟེར་གི་འདུག་ད་དེ་མོ་གི་ང་ཚོ་བསམ་བློ་གཏོང་སྟངས་སྐྱོ་བོ་ལ་ནི་འདི་འདྲ་རེད། ད་སྐད་ཆ་དྲང་མོ་བཤད་ན་ད་སྐྱབས་བཅོལ་ད་ལེན་ན་རེད་སུ་བསྡད་དེ་ཡིན་ན་དངོས་གནས་གི་དྲང་བདེན་གི་ཐོག་ནས་ཐོབ་སོང་ན་རྒྱལ་ཁ་མ་སྤྲད་ན་ད་བློ་ཕམ་པོ་འདུག་དྲང་མོ་བཤད་ན་ཁོ་རང་འདྲ་ཡིན་ན་བོད་ནས་ལས་རྒྱུ་ར། དངོས་གནས་དེ་འདྲ་དཀོན་མཆོག་སུ་འགྲོ་སོང་མང་པོ་བཏང་། ཐག་རིང་པོ་འདི་འདྲ་ལས་དཀའ་ལས་འདི་འདྲ་བརྒྱབ་ནས་རང་ཐོབ་གི་ཐོབ་གི་མ་སྤྲད་ཡ་རྒྱུ་ཡོད་རེད། ད་དངོས་གནས་ཐབས་སྐྱོ་བོ་འདྲ་ང་དེ་འདྲ་མཐོང་སོང་། ད་དེ་རེད། ང་ཚོ་ད་ཚང་མ་བསམ་བློ་གཏོང་སྟངས་འདྲ་བོ་ཡང་ཡང་ཁག་པོ་རེད། རེད་མ་རེད། ས་བཀྲ་ཡག་པོ་འདི། འདི་ང་བཟོ་རྒྱུ་རེད། ད་ག་སུ་དགོས་ན་ང་འབྲེལ་བ་བྱེད། ད་ཡང་ང་སྤྲད་དགོས། ད་ལྟ་ཁ་ཤས་སུ་ལྷག་བསྡད་ཡོད། འདི་འདྲ་གི་ད་ང་2022ལོ་ང་འདི་བཟོ་རྒྱུ་ཡིན། ཨ་ནི་དཔེ་ཡག་པོ་ཡོད། ངོ་མ་མང་པོ་སྤྲད་ཡིན། དེ་གི་འདི་རྒྱབ་ལོགས་ལ་ཡང་ཨ་གི་ཡོད་རེད། Free Tibet ཡོད་རེད། བོད་གི་བོད་རྒྱལ་ལོ་དེ་འདྲ་བྲིས་བཞག་ཡོད་རེད། དེ་དངོས་སུ་ས་བཀྲ་རེད། འདི་བོད་ར་རང་དབང་དགོས་བྲིས་བཞག་ཡོད་རེད། འོ་དེ་འདྲ་རེད། ད་གི་ཁྱེད་ཚོ་ཚང་མ་གི་དངོས་གནས་དྲང་གནས་གི་ཡེ་དགྲ་ལ་ཨ་ནི་ཤི་ཁོ་ལ་ཁ་ལས་ལངས་ད་ལྟ་ཅིག་ཅིག་ཁར་གི་དབང་ཐང་མཚོན་ཆ་ཅིག་བྱ་ཡ་གི་ཚང་མ་གི་སྨོན་ལམ་ཡག་པོ་རྒྱག་རོགས་བྱེད། ཡེ་དགྲ་གི་དངོས་གནས་ཡེ་དགྲ་ཡིན་ན་ཤི་ཁོ་རང་རྒྱབ་ལོགས་ལ་ང་ཚོ་བོད་གི་རང་མེག་སི་ཁུར་ནས་འགྲོ་བསྡད་རེད། ད་ང་ཚོས་དེ་འདྲ་མི་གཅིག་ལ་རྒྱབ་སྐྱོར་མ་བྱས་ན་ད་ང་ཚོས་སུ་ལ་རྒྱབ་སྐྱོར་བྱ་དགོས་རེད། དྲང་མོ་བཤད་ན་ཁོ་རང་འབྲོག་པ་ར། འབྲོག་པ་གི་བུ་ར་ཡ། འབྲོག་ཕྲུག་བོད་མི་སུ་རྒྱུ་རེད། ཁོ་རང་ཆུང་ཆུ་རེད། ང་བ་ཆུང་ཆུ་རེད། ང་ཅག་གི་དཔེ་ཐག་ཉེ་བོ་རེད། མཛོད་དགེ་ནས་ཧར་སོང་ན་ཆུང་ཆུ་ར། ད་ཡང་ང་བ་རེད། ང་བ་ཆུང་ཆུ་རེད། ང་ཅག་ང་བ་མཛོད་དགེ་ར། ང་ཅག་ཅག་ཅིག་ཐག་ཉེ་གི་རེད། ཁུར་གི་ཁོང་ཅག་འབྲོག་ཁ་གི་ད་ཅིག་འཚོ་བ་རེད། དེ་ནི་དེ་འདྲ་རེད་འདུག་འོ་དེ་འདྲ་ཅིག་རེད། ཨ་ནི་ཚང་མ་གི་ཁོ་ལ་རེ་བ་རྒྱག་རོགས་བྱེད། ཨ་ནི་ཁྱོད་ཚོས་ཡེ་དགྲ་ད་ཁོ་སང་ཉིན་ཕྱི་ཟླ་8པ་གི་ནང་ཁོ་UFC ཧྲང་ཧའེ་ནས་རྒྱག་གི་རེད། ད་དེ་ཁོ་རྩེ་གི་ཡིན་ཟེར་གི་འདུག་ད་དེ་ཚང་མ་གི་རེ་བ་རྒྱག་རོགས་བྱེད། ཨ་ནི་འདི་ནས་ཡར་མར་ཁྱོད་ཚོས་ད་གིན་ངའི་Facebook གི་ནང་ཡེ་དགྲ་གི་ད་འདི་མི་རིགས་གཞན་པ་དེ་ཚོ་གི་ད་ཁོང་ཚོ་གི་reaction ག་འདྲ་འདུག་ ཡུལ་གྲྭ་ཐོབ་བསྡད་ཡོད་རེད་ལབ་གི་འདུག་དེ་འདྲ་ཡིན་དུས་དེ་ཚོ་ལ་ཡར་མར་འཇིགས་སྐུལ་བྱས་ནས་དངོས་གནས་དེ་དབྱིན་ཇི་སྐད་རྒྱག་གི་རེད། མི་རིགས་གཞན་པ་རེད། མི་རིགས་ནག་པོ་འདུག་དཀར་པོ་འདུག་ད་རྒྱལ་ཁབ་འདྲ་མི་འདྲ་འདུག་ད་ང་ཚོས་རང་བོད་པ་གཅིག་གཉིས་སྐད་ཆ་བཤད་ནི་དེ་འདྲ་མ་རེད། དེ་འདི་ཙམ་པ་ལ་དངོས་གནས་དེ་ཚོ་ལ་ང་ཚོ་གི་དངོས་གནས་གི་ང་ཚོ་གི་དྲང་བདེན་ལ་དགའ་ནི་མི་གཅིག་ཡིན་ན་དངོས་གནས་དྲང་གནས་གི་དེ་ཚོ་ང་ཚོ་གི་དེ་ཚོའི་ཤག་ལ་ང་ཚོ་གི་རྒྱབ་སྐྱོར་བྱ་དགོས་ཡ་ད། སཔ་པོར་ཊི་བྱེད་དགོས་དཔེ་གལ་ཆེན་པོ་རེད། དངོས་གནས་ང་ཚོའི་མི་རིགས་གཅིག་པ་རེད། དངོས་གནས་མི་རིགས་གཅིག་པ་ཟིག་དཀའ་ངལ་འཕྲད་བསྡད་ན་ཏི་ཏི་ངོ་ངོ་དེ་འདྲ་བྱས་བསྡད་ན་ང་ཚོ་ཁུ་སིམ་སིམ་ཁ་བཙུམ་བསྡད་ན་ད་དེ་དངོས་གནས་དྲང་གནས་ཡག་པོ་རེད་བསམ་གི་མི་འདུག་ར། ང་ཚོས་དེ་ནས་ཆབ་སྲིད་ནི་ང་ཚོས་འཁྲབ་གི་མེད། ང་ཚོ་གི་ཌར་ཊི་པོ་ལི་ཊིག་སི་ནི་ང་ཚོས་རྩེ་གི་མེད། ང་ཚོས་དངོས་གནས་དྲང་བདེན་གི་ཆེད་དུ་ཡར་ལེན་དགོས་ར། དྲང་མོ་བཤད་ན་རེད་མ་རེད། དེ་ཁྱོད་རང་ཚོས་བསམ་བློ་བཏང་ཡ་རེད། ང་ཚོ་གི་ཅིག་ཆབ་སྲིད་དེ་འདྲ་བཙན་བྱོལ་གི་ཆབ་སྲིད་མི་དགོས་ཞེས་དེ་འདྲ་ནི་ང་ཚོས་རྩེ་གི་མེད། རེད་མ་རེད། དེ་འདྲ་ཡིན་དུས་ཚང་མ་གི་དེ་སྒང་ལ་བསམ་བློ་ཅིག་བཏང་རོགས་བྱེད། ད་ག་རང་ཡིན། ཚང་མ་ལ་ནི་ཚེ་རིང་ལོ་བརྒྱ། ཨ་ནི་མྱི་མང་པོ་ཅིག་ལྟ་ཤག་ཚང་མ་ལ་ཐུགས་རྗེ་ཆེ། ཁ་སང་ངོ་མ་དེ་གི་ང་ཐད་གཏོང་ཁ་ཤས་ཅིག་མང་པོ་ལྟ་ཤག་དངོས་གནས་མྱི་2000་3000་དེ་འདྲ་དཔེ་ལྟ་ཤག་དེ་གི་ཚང་མ་ལ་དཔེ་བཀའ་དྲིན་ཆེ། དེ་གི་དངོས་གནས་དྲང་གནས་ཁྱོད་རང་ཚོ་གི་ཡག་པོ་འདྲ་རེད་བསམ་ན་ཁྱོད་རང་ཚོ་འཇིགས་སྐུལ་ཡར་མར་མང་ང་བྱ་རོགས་བྱེད། འཇིགས་སྐུལ་ཟེར་ན་ཤེ་རིང་འཛུགས་ར་ཡིན་གྱི་ན་ད། འཇིགས་སྐུལ་ཡག་པོ་ན་ང་སྐད་ཆ་ན་ག་རེ་བཤད་ན་ཡག་པོ་འདུག་བསམ་ན། དེ་ཡར་མར་འཇིགས་སྐུལ་གང་མང་མང་ཞིག་བྱས་ན་ནི་ཅིག་དགའ་རྟགས་རྒྱག་ཡ་དེ་འདྲ་མང་ང་བྱས་ན་དེ་ངོ་དེབ་ངི་དེ་ཤུགས་ཆེ་འགྲོ་གི་འདུག་མྱི་མང་ང་མཐོང་ཡ་ད་དེ་འདྲ་ཤུགས་ཆེན་པོ་ཡང་ཡོང་གི་འདུག་ད་ནི་འདི་དཔེ་མི་སྲིད་མང་པོ་འདུག་ད་ཟླ་བ་ལྔ་དྲུག་ཞིག་གི་སྔོན་ན་བལྟས་ན་ད་ད་ལྡབ་གསུམ་བཞི་ད་ཕ་ཡུལ་འདི་ནི་ང་འབྲེལ་བ་བྱེད་འདུག་ཁ་ཤས་གི་འབྲེལ་བ་བྱེད། ཁོང་ཚོ་གི་དྲ་རྒྱ་ཨིན་སི་ཊ་གྷི་རམ་ཕེ་སི་བུག་མར་འདི་ནང་ལོགས་ལ་ཁོང་ཚོ་སྒོ་རྒྱག་གི་འདུག་ང་ལ་ཁ་ཤས་ང་གཉིས་སྒེར་གི་སྐད་ཆ་མང་བཤད་མྱོང་ཡོད། ངས་མཚམས་མཚམས་ལ་ངས་འདི་དགོང་ཁོང་ཚོ་དགའ་རྟགས་རྒྱག་གི་འདུག་ལའིཀ་འདི་འདྲ་སྤྲད་གི་འདུག་ངས་རྒྱ་མི་ཨེམ་བྷེ་སི་ལ་ལས་འགུལ་སྤེལ། ཨ་ནི་ཉི་མ་གཅིག་ཨེ་འདྲ་རྒྱག་གི་འདུག་ང་ད་ང་རང་སེམས་པ་སྐྱིད་པོ་ཆགས་མ་སོང་ཡ། ད་གནོད་པ་བྱེད་གི་རེད་བསམ། ངས་འཇག་པོ་གི་སྒེར་ལ་ཀུ་ཅི་ཀུ་ཅི་འདི་དགོང་ལ་དགའ་རྟགས་དགའ་རྟགས་ལ་ནི་ལའིཀ་མ་སྤྲད་རོགས་གནང་ནས་དེ་ངས་རྒྱ་མི་གཞུང་ལ་འདི་འདྲ་ངོ་རྒོལ་རྒྱག་འདི་འདྲ་བྱས། ཁོང་ཚོས་ཧ་གོ་ནས་ཁྱོད་རང་འཛིན་གི་རེད། ད་ཁྱོད་རྒྱ་ནག་ལ་བསྡད་བསྡད་ཡོད་ར། ཡག་པོ་ཡོད་མ་རེད། འཇག་པོ་འཇག་པོ་གི་ལའིཀ་ཡོད་ཨ་འདྲ་མ་སྤྲད་ལ་ཡིན། ཁོ་ལ་ཡང་ཧ་གོ་སོང་ན་ཡག་པོ་མི་འདུག་བསམ་སོང་། ཁོ་རང་ད་ཁོ་རྒྱ་མི་ལ་བསྡད་བསྡད་ཡོད་ར། མྱོང་ཅིག་དེ་ཡག་པོ་མི་འདུག་བསམ་སོང་། དེ་གི་དངོས་གནས་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཚང་མ་ལ་མཚན་མོ་བདེ་ལེགས། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བསྐལ་བརྒྱར་བརྟན་པ་ཤོག་བོད་རྒྱལ་ལོ།